ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ཊའི་ཊལ་ལྟ་བ་འགྲོ། ཨ་ནི་རྒྱུན་རིང་པོ་བྱས་ལ་སུ་ཐུག་རེད། གཅིག་གཉིས་གསུམ། གེ་སི་ལས་བྱ་བཀྲ་ན། Hi guys. མདང་དགོང་ང་ཚོ་སི་ལིབ་ཨོ་ཝར་འགྲོ་བྱས་ཤིང་། ད་དེ་རིང་ང་ཚོ་ང་མོ་ཨ་ནི་རྡ་སའི་ང་ཚོ་ཐུག་པ་ཡིན། དང་པོ་ཡང་ང་གཉིས་ཡང་ལས་ཀ་གཞན་པ་བྱོས། དང་པོ་ཉིད་ལས་ཀ་གཞན་པ་འདི་བྱས་ནས་གཞི་ནས་ཕར་འགྲོ་དགོས་སོང་། ང་ཚོ་ཆུ་ཚོད་ཊོ་ཊལ་2་དང་ཕྱེད་ཀ་ལ་ཐུག་པ་རེད། ཨ་ནི་ད་ལྟ་ངེད་ལ་ལས་ཀ་གཞན་པ་ཅིག་བྱེད་ཅིག་ཡོད། ཨ་ནི་མེན་ཁ་ལག་འགྲོ་ས། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ད་ང་ཚོ་outfit of the day སྟོན་དགོས་ར་ད། T-shirt, short pant, matching shoes. ཏ་ན། Peace. ཁྱོད་ཚོ་2་འགོར་སོང་གི་མེག་ཨབ་བྱོས། ཨ་མ་ཁྱོད་ཚོ་ཡིད་ཆེས་དེ་ད་ད། ཨོ་ལོ་ལོ། དེ་མོ་རང་རེད་ད་འགོར་ངེ། དེ། དེ་ད་ད། མིག་ཤེལ་པི་ད་ཡར། ཁྱོད་མིག་ཞུ་ཟེར་ཨ་ར། མིག་ད་ངེ་གེ་ནེ་འདི་ལ་བས་རེད་དེ། དེ། སྨྱོན་པ་རེད་ལས་མིག་ད་ད། ལོ་ཨ་གང་ཅི་འདུག་ལོ་ལ་ཇོ། ད་རིང་མོ་དོ་ཡ་ཞིར་མིག་མོ་ཅི། ང་ཡ། ང་ཡ་ཤིམ་རི་དགའ་བོ་ཡོད་ཡ། ཨ་ནི་མིག་དེ་བྱས་དེ་ལ་ཞུ་འགོར་ཡོད་མ་རེད་ད་ལོ། ལག་པ་ལ་ཨེ་འདྲས་ཅིག་ནས་ཨེ་འདྲས་ཅིག་བྱས་བས་སོ་ག་རེད། ཤ་འགོར་ས། ཨ་མ་ད་ཡོད་རེད། དེ་ཨ་ཅག་ཕའུན་ཌེ་ཤན་འགྲོ་ད་ཤུ་ཤུ་བྱས་ཡོད་མ་རེད་ད་ལོ། ད་ག་སྤེ་སི་ད་ལའིཊ་ཁ་ཤས་ཞོར་ཀྲིམ་འགྲོ་བྱས། འོང་དེ་བྱས། ཨ་ནི་འགྲོ་རེད། མོ་ལས་ར་ནང་ལ་ཨ་ནི་ངེད་ཀྱི་མོ་ག་ཞིག་མེག་ཨབ་མཉམ་ཏེས་ཏེ་སི་མོ་ཙི་ཡིར་ད། མོ་ལས་མེག་ཨབ་མང་པོ་རོ་ཞོར་ད་ཡ། ཡིན་པ་ལ། Yeah, see you. ཁ་ལ་ཧའུ་མས། ཕ་ལི་དུ་སྟོན་གོ། ད་ང་ཡིན་ཡ། ལས་ཀ་གཞན་པ་དེ་འགྲུབ་མ་སོང་ཡ། ས་གཞན་པ་དེ་ལ་ཕབ་ར། ཕ་ནི་ཡ། ཁ་ལའོ་རེ། ཨ་ཁོ་ཨ་ཌའི་རེག་ཤན་འགྲུབ་མི་འདུག་མང་ན་བེ་ལི་ཌའི་རེག་ཤན་འགྲུབ་མི་འདུག་ཡ། ས་ཆ་མ་ནས་ཅི་ཅི་ཡ། ཆ་ཡོད་སིང་བ་མེ་ཊྲོ་བདུན་པ་སིང་མི་ཡ། བདུན་པ་ནང་ལོ་ལས་ཤར་ལས་བབ་ཀྱི་མ་རེད་ར། ད་ང་ཚོ་ལ་ས་དང་པོ་སིང་ནས་ལེན་ཡོད། ད་ངས་ང་ཚོ་རོགས་ཕ་ཡ་ཕ་ནས་མ་ཡ། ལ་སི་ཊོབ་ལི་མི་འདུག་ད་མོ་ཡི་ཅེ་ད་ཡང་འགོར་ས་རེད་ཡ། ད་ཡོད་ཐང་ཞིག་མོ་ཡིན་ན་ཕ་ནས་ལ་དེ་ཕོན་ཕབ་བྱས་ནས་ད་མེ་ཊྲོ་ཡོད་རྒྱུན་རིང་པོ་སིང་མོ་འདུག་ཡ། གང་ཞིག་ང་དེ་ཡང་ཉོ་ཡོད་པོ་ཟ་བ་མིན་ཚོ་ཡ། ཅ་ལག་ཡང་དེ་ག་འདྲའི་རོགས་ལས་འགོར་སེམས་མེད་བྱོས་ཏག་ཏག་པེག་ཆུ་པེ་ཡོད་རེད། ཨོ་ཡོ་ལ། ད་ད། ཝེ། ད་སི་རི་ཡས་ཞིག་མཐོང་ས་ཁྱེད་ཚོ་མོ་ག་འདྲའི་འགྲོ་བར་མཐོང་ས། ད་ཡ་དང་པོ་ཡིན་ལ་ཏེས་ཅིག་ཚོང་ཁང་ཏེས་ཅིག་སྐོར་ར་རྒྱག་ཤ་ཡིན། ད་སེམས་མ་སླེབས་བར་དུ་ང་དོ་ལོ་ཁ་ཤས་ཤིག་ཉོ་དགོས་ཡོད། ཨ་ནི་ང་རྟག་པར་ཚོང་ཁང་འགྲོ་ད་ང་དོ་ལོ་རག་ཡིན་མི་འདུག་ད་ལོ། ལས་བྱ་མི་རྟག་པར་ཤོབ་པིང་འགྲོ་དེ་ཡིན་དུ་ལས་བྱ། ཡང་། ཨ་ནི་ད་ཤར་ལེ་ལེ་སུ་ཡ་ང་ཚོ་མོལ་འགྲོ་ཚར་སུ་ཡ། སྐོར་ར་ཡོད་རྒྱ་ཡིན་ད། དོ་ལོ་ནི་རོ་ར་མ་པིས་གཉིས་མ་གཏོགས་ར་མ་སོང་ཇུ་ཡ། ཨ་ནི་མོ་ང་ལ་ཡོད་སྟོན་ཊྲའི་བྱེད་ད་ང་ནི་ནང་མ་འགྲོ་ནས་ཡ། དཀའ་ལས་ཡོད་སྤྲད་ཇ། ཨ་ཡོ་ཡ་འཇོག་ཡོད། ད་མ་ཅི་ངོ་ཤོ་ཡོད་ཤིས་ད་ཟ་ཁང་དེ་ཕར་འགྲོ་དེ་ཡོད། ཟ་ཁང་དེ་ད་ཁྱོད་ཚོ་ཚང་མ་ཉི་མ་མང་པོ་འགྲོ་ཡོད་ཀྱི་རེད་ང་གཉིས། གལ་སྲིད་ཁྱོད་ཚོ་མོ་ཕོ་ལོ་རོལ་ན་ཡང་ཨིན་སི་ཊ་གྷ་རམ་ན་མང་པོ་མཐོང་ཡོད་རེད་ཡ། གེས་བྱས་བ་ད་ལྟ་དེ་སང་བི་ཌི་ཡོ་པོ་སི་ཊི་བྱས་ནས་ཁ་ལག་ག་རེ་ཟ་ག་འགྲོ་གོ་ལས་ཇོ། ཨ་ཡོ། ཡ། ངས་ཟ་ཁང་སྟོན་གོ་ནི་ངའི་ཁ་ལག་འདི་ཚོ་ག་འདྲ་ཡོད་ནི་ངས་ཁྱོད་ཚོ་ལབ་གོ་ལས་ཇོ། ཉི་མ་ང་འགྲོ་འགྲོ་ཚེ་ཁྱོད་ཚོ་མཐོང་ཡོད་རེད་ཡ། ཡིན་ནས་དོ་སྣང་ཞུ་བྱེད་མི་གི་རེད། ཨ་ནི་འོང་དེ་ཊྲའི་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ང་ལ་རང་རྒྱ་ལ་ཤོག་ལོ། ཁ་ལག་དེ་ཞིམ་པོ་བྱུང་སོང་བྱུང་མ་སོང་ལ་ནི་ཁ་ལག་ན་འོང་དེ་མོ་ཨ་ཅེ་ཕེ་ཝ་རི་ཊི་སི་པོཊ་རེད། ར་ཡང་ཀམ་ཕོར་ཊི་ཕུཌ་ལབ་པ་རེད། ཁ་ལག་འོར་ད་ལས་ཇ། ལག་པ་གི་ས་ན་ལག་པ་གི་ཨེ་འགྲོ་བར་ཇི་བེར་ལས་ཇ། ཡ་དེ་དེ་ནས་མ་ལི་ར་དེ། དེ་ནས་ཁར་ཏུ་འདི་ཡ། དེ་མདུན་ནས་ཐོན་ཡ་རེད། ཨ་ནི་དེ་ནས་མ་འགྲོ་རེད། གེས་བྱེད་གེས་བྱེད་ཀོ་མེན་ཊི་ནང་བྲིས་ཤོག་དེ་ལས་སུ། ད་འདིར་ད་ལ་པེར་ལ་ལས་ཤི་ད། འདི་རེད། ཨ་འདི་རེད། ད་ང་ཚོ་ཡོ། ཆུ་ཚོད་དང་པོ་ལ་འཛོམས་མེད་ཕྱིར་ད། ཞི་བ་སེམས་ཀྱི། ད་ཤི་ནས། སོང་ཡོང་། ང་ཚོ་ཡ་ད་ཁ་ལག་མངགས་ཚར་ཡིན་ཡོ། ད་ལྟ་དང་པོ་ཉིད་ལ་མོག་ཊེལ་བྱས། རེད་རེད། ངེད་ཀྱི་Virgin Porn Star རེད་ཤག་ཁྱོད་ཆ་ར། Coconut Love། Coconut Love བྱས། ཨ་ནི་for the pasta ང་པ་སི་ཏ་ག་རེ་མངགས་ཡིན་ལབ་ན་ཧ་གོ་མེད། མིང་ཧ་གོ་མེད། ག་རེ། Arrabbiata། Arrabbiata། And yours? Bolognese། Bolognese། ད་མོ་གི་དེ་སླེབས་ན་ཁྱོད་ཚོ་ཤ་ཟ་ཡོད་ན་Bolognese try བྱིས་ལ། པོག་ཡོད་མ་རེད། གླང་ཤ། གླང་ཤ་རེད་ཟ་ནི་ཡང་། ཕག་ཤ་ཡོད་ཅིག་ཏོ་ཉི་མ་ཡང་ཁྱོད་ཅིག་ཕག་ཤ་ཡོད་ཅིག་ཡིན་ན། ཀར་བོ་ན་ར། ཅིས། ཕག་ཤ་ཟ་ཡོད་ན་ཀར་བོ་ན་ར་ལ་སོང་། ཨ་ནི་གླང་ཤ་ཡིན་ན་བོ་ལོ་ནེས། ཤ་མེད་ཡིན་ན་ཨ་ལ་བ་ར། ཁྱེད་ཀྱིས་ཀྱང་ཁ་ཅིག་ཞིག་ག་ལ་ཡིན་ལས་ཀྱང་། ཨ་ལ་བ་ར་རོ། ཨ་ནི་ངའི་རོགས་པ་གཞན་པ་ཅིག་ཡོད་ར། ང་ཚོ་མོ་སྐར་མ་11་ནང་སླེབས་འདུག་ར། ཨ་ནི་ཡ་ཁ་ལག་ལི་ར་ཚེ་ཡོང་། ཁྱེད་ཚོ་ཡང་ཅེར་སི་བྱེད་དགོས་ཅིག་པ། ལག་པ་བརྐྱངས། མོ་ཡ་ལེས་ཡ་ངས་སྟོན་བ་ད། ད་སེ། ཧའི། ལེའོ། དེ་དེ་དེ། ང་རང་ཚོ་རང་ཆེད་དུ་སྦྱར་ས་མོ་ཁོ། ངའི་པ་སི་ཏ་ལས་སུ་ཞིམ་མདོག་ཁ་འདྲ་འདུག་ཨ་ནི། མོ་ཨ་ཅི་པ་སི་ཏ། ཨ་ནི་ངེད་ཀྱི་མོག་ཊེལ་དང་མོ་ཨ་ཅི་མོག་ཊེལ། མོ་མོག་ཊེལ་ལན་ཞིམ་མདོག་ཁ་ལས་ཅ་ཀོ་ཀོ་ནཊ་རེད་འདུག་ད། ངས་འདི་ཊ་རའི་བྱེད་དགོས་ལན་པ་ཁ་ན་ང་ཉི་མ་last time འདི་ཊ་རའི་བྱས་ཚར་ཡིན། གཞན་པ་འབྱོར་འོང་དེ་ཊ་རའི་བྱས་ཚར་ཡིན། Sunset Love ལ། ད་ཁོང་ཚོ་ཅང་ང་མིན་ནས་གར་ཞིམ་པོ་དང་ཕང་འདི་ཡོད་ཞིམ་པོ་འདི་ད་ང་ཚོ་ཡ་ཨོ་ཝར་གནང་རྒྱུ་ང་ད་ཏག་ཏག་པ་ར། ཨ་ནི་མེ་ནུ་གོན་ཅིག་གནང་ཡིན། ད་ད་མོ་རོགས་པ་ལས་ས་འདི། ལའི་ཆེན་ལ་ར་བསྟན་རོགས་ལོས་ཅོ། གང་ཞིག་ད་དེ་འདྲ་དང་། འདི་སྤ་གེ་ཊི་ཞིག་ད་གཅིག་པ་སང་རེད། བོ་ལོ་ནེས་བྱས་ཡིན་ནའི་ཡང་ནོར་མལ་སྤ་གེ་ཊི་དེ་རེད། ནི་ཝར་ཇིན་མོ་ཧི་ཏོ་བྱས། ཨ་འདི། ཨ་ཅག་དེ། བ་གེ་པང་གསུམ་འདི་ངས་ཟ་ཚར་ཡིན་ད། གཅིག་དེ་དང་མོ་ཟ་ཚར། ཡ་མི་ཡ་མི། ད་ང་ཚོ་ཡ། ཁ་ལག་ཟ་ཚར་ཡིན། གྲུ་གཟིངས་རོ་ཞིག་ད་ག་ས་ད་ག་འགྲོ་དགོས་བསམ་སོང་། ང་དང་འདི་གའི་རོགས་པ་ང་ཚོ་ཡ་དང་པོ་ཁོ་རང་ཚོ་གཉིས་ཐུག་ལ་ཡིན་པ། ཁོ་ཚོ་གྲུ་གཟིངས་ནང་འདུག་ད་ང་ཚོས་གྲུ་གཟིངས་རོ་ཞིག་བཏང་དགོས་བསམ་སོང་། སྐྱིད་པོ་འདུག་ཡ། ཁྱོད་ཚོ་གྲུ་གཟིངས་གཡར་ཡ་ཡིན་ན་ཨུ་བར་ནས་གྲུ་གཟིངས་རོ་ཞིག་གཡར་ཡ་ཡོད་ཟེར། འགོ་ཚུགས་མ་སོང་ན་ང་རོགས་པ་མེ་སེ་ཇི་བཏང་ཡ་དང་ཁྱོད་ཚོ་གྲུ་གཟིངས་ག་འདྲས་གཡར་ཡིན་འགྲོ་ལ་ཡིན་ཡ། ང་རང་གསུམ་གྲུ་གཟིངས་ནང་བཏང་ཡ་ཡིན། ཡ། ཧའི་ད་སེ། ཨེ་སོ། ས་ཆ། སྐད་གྲགས་ཚ་བོ་འདི་ལས་ཇུ་ཟུ་མ་ཤེས། འདི་ཀིའུར་འཇོག་ཨེ་སེ། ཉི་མ་ཡི་ཚིས། ལེ་དེ་ཤ་དེ། ཁ། ད་ད་པ། ང་ཚོ་ལས་ད་གྲུ་གཟིངས་ཐོན་སི་དེ་ཁ་ལེ། ཨ་དེ། གག་ཏྲ་ར་སང་ལ་ཁོང་མ་རེ་རེ་པ་པོ་ཏིས་ཀོང་། ད་ང་ཚོ་གྲུ་གཟིངས་བཏང་ཡ་ཡིན། དེ། ད་ང་ཚོ་གྲུ་གཟིངས་འདི་རུ་ཅི་རེད་ལ་སོ། འདི་གཉིས་ལ་ང་ཚོ་ཆེ་སྤྲད་ཟེར་རེད། དབང་རྒྱལ་ཡང་ཡང་དབང་རྒྱལ་ཆོག་ཡ་ལངས་ལ་སྐར་མ་1་རིང་ང་། ཀོ་ཅི་ཀོ་ཅི། One, two, three, start. དེ་ཅི་ལ་སྐད་དང་ཀོ་ཅི་ཤོད་དང་། One, two, three, ཆོག་དང་དབང་རྒྱལ་ར་ཅི་དང་། རེད་འགྲོ་དེ་རེད། ད་ཉ་ལྟོས་ལ་ཨོ། ཨ་ངས་སི་ཊེབ་ཅིག་སི་ཊེབ་ཨ་མེ་དེ་བིཊ་རེད་ཤག་ཧོ་ཅུ། ཏི་ཏི་ཏི་ཧོ་ཅུ་ཏི་ཏི་ཏི། ཧོ་ལ། ད་ང་ཚོ་ད་འདི་ཁ་ལག་ཟ་ག་ལེ་ཡིན། ཟ་ཁང་ག་རེ། World Cafe 2. World Cafe 2. ཨ་ནི་མ་གོ་མ་གི་ལེན་མ། དེ་ཁོ་རང་ཚོ་ཁ་ལག་ཟ་དེ་ཤག་ང་དེ་ལ་ཕིང་ཟ་དེ། ཇི་ཏོ་ལ་གདོང་མ་བསྟན་ནས་གདོང་ཆག་ཆག་ཞིག་ཨེ་འདྲ་སྟེ་དུས་ད་ཡ། མི་ཚང་མ་ཁྱོད་ངོ་ཁོང་ཚོ་ངོ་ཤེས་ཀྱི་ཡོད། ལྷ་རྒྱལ་རེད། ལྷ་རྒྱལ་རེད། ལབ་གུ་རུ། ལབ་གུ་རུ་སྐད་གྲགས་ཚ་བོ་དེ་རེད། པེ་ལེ་སི་རེད། ད་ང་གཉིས་ནང་སླེབས་སོང་། ཁོ་ནང་སླེབས་རེད། ཨ་ནི་ཁ་ལེ་ན། སང་ཉིན་ང་ཚོ་གཅིག་འགྲོ་རེད་ལེ། ཨ་ནི་ཁྱོད་ཚོ་སང་ཉིན་བི་ལོག་ནང་ནེག་སི་ཊི་བི་ལོག་ནང་ཐུག་གི་ལས་ཇོ། ཨ་ནི་ད་རིང་བརྙན་ཐུང་ད་ག་ནང་རེད། ཡ་ཨ་ནི་ཊེག་ཁེར། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་ཤིག་མ་ལ། སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད་ཚང་མ་ལོ། One, two, they not like one, two, three. They not like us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 . They not.